བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་དང་པོའི་ཚེས་པ་28དང་ཕྱི་ལོ་2014ཟླ་བ་3 པའི་ཚེས་28གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་གཙོ་གནད་ཁག་ནི། བོད་ཤིང་སྟག་སིམ་ལ་ཆིངས་ཡིག་བཞག་ནས་ལོ་ངོ་100འཁོར་བའི་དུས་དྲན་དང་འབྲེལ་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་སྐོར་དང་། དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དེབ་སྐྱེལ་ཡོད་པའི་ཚོགས་པ་གསུམ་གྱི་འགན་འཛིན་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་སྐོར། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་འབྱུང་རིག་བསླབ་གཞི་རྩ་འཛིན་གཏན་འབེབས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་བའི་སྐོར། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འགྲོ་སྟངས་འགྲོ་ལུགས་སྤྱི་དང་། ལྷག་པར་དུ་ཉེ་དུས་མཇུག་སྒྲིལ་བའི་སྐབས་15པའི་གྲོས་ཚོགས་ཚོགས་འདུ་7པའི་སྐོར་གླེང་མོལ་ཞུ་བའི་ལས་རིམ་བཅས་ཡིན། མུ་མཐུད་དགྱེས་གཟིགས་ཡོང་བ་ཞུ། ད་རིང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཕྱི་ལོ་1914ལོར་བོད་ཤིང་སྟག་སིམ་ལ་ཆིངས་ཡིག་མཚན་རྟགས་བཀོད་དེ་ལོ་ངོ་100ཐམ་པ་འཁོར་བའི་དུས་ཚིགས་དང་བསྟུན་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། བགྲོ་གླེང་དེར་གཏམ་བཤད་གནང་མཁན་ཁོངས་སུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུང་དྲུང་དོན་གྲུབ་རྒྱལ་པོ་ལགས། ལྡི་ལི་ནས་གཙུག་ལག་སློབ་དཔོན་ཨ་བྷན་ཏི་བྷ་ཊ་ཅཱརྱ་ལགས་དང་། ལྡི་ལི་ནས་འབུམ་རམས་པ་འཇིགས་མེད་ཡེ་ཤེས་ལགས། དེ་བཞིན་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་བཅས་རེད་འདུག་བགྲོ་གླེང་ལྷན་ཚོགས་དབུ་འཛུགས་སྐབས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ཉིན་མོ་དེ་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་གཙོ་བོ་ནི། སིམ་ལར་རྒྱ་གར་དབྱིན་གཞུང་དང་རྒྱ་ནག་དེ་བཞིན་བོད་བཅས་ཐུན་མོང་ནས་ཆིངས་ཡིག་བཞག་ནས་ལོ་100འཁོར་བཞིན་ཡོད་པ་དང་། དུས་ཚིགས་དེ་དང་བསྟུན་དཔལ་ལྡན་སྲིད་སྐྱོང་མཆོག་གི་ལམ་སྟོན་ལྟར། དུས་དྲན་དངོས་གཞི་ཆིངས་ཡིག་བྱ་ཡུལ་སིམ་ལ་དང་། དེ་རྗེས་ལོ་འདིའི་ལོ་དཀྱིལ་དུ་རྒྱལ་ས་ལྡི་ལི་བཅས་ལ་སྲུང་བརྩི་ཞུ་རྒྱུ་ཡིན་པ་གསུངས་གནང་ཡོད། ད་རིང་གི་བགྲོ་གླེང་ལྷན་ཚོགས་འདི་ནི་ས་གནས་དེ་ཉིད་ལ་དུས་དྲན་སྲུང་བརྩི་ཞུ་རྒྱུ་དང་འབྲེལ་བའི་སྔོན་འགྲོའི་ལས་རིམ་ལྟ་བུ་ཡིན་འདུག་ད་རིང་བགྲོ་གླེང་དབུ་འཛུགས་སྐབས་གཏམ་བཤད་གནང་མཁན་ཐོག་མ་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཕྱི་ལོ་1914ལོར་རྒྱལ་སྤྱིའི་ནང་བོད་ཀྱི་གནས་བབ་ཞེས་པའི་བརྗོད་གཞི་ཐོག་གསུང་བཤད་དང་། དེ་རྗེས་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དོན་གྲུབ་རྒྱལ་པོ་ལགས་ཀྱིས་སིམ་ལའི་ཆིངས་ཡིག་ལ་བོད་མིའི་གཟིགས་ཕྱོགས་སྐོར་གསུང་བཤད་གནང་ཡོད་པ་རེད། མུ་མཐུད་ཉི་མ་གཅིག་གི་ལྷན་ཚོགས་འདིའི་ནང་གཙུག་ལག་སློབ་དཔོན་ཨ་བྷན་ཏི་བྷ་ཊ་ཅཱརྱ་ལགས་ཀྱིས་སིམ་ལའི་ཆིངས་ཡིག་ལ་རྒྱ་ནག་གི་ལྟ་ཕྱོགས་དང་། འབུམ་རམས་པ་འཇིགས་མེད་ཡེ་ཤེས་ལགས་ཀྱིས་རིང་ལུགས་གསུམ་དང་འབྲེལ་བའི་སྒོ་ནས་སིམ་ལའི་ཆིངས་ཡིག་སྐོར། དེ་བཞིན་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ནས་དབང་ཆ་རྩེད་འགྲན་ཆེན་མོའི་སྐབས་ཀྱི་དབྱིན་ཇིའི་ལྟ་ཚུལ་བཅས་བརྗོད་གཞི་ཁག་མི་འདྲ་བའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་འོག་གོང་ས་མཆོག་གི་ཡིད་ཆེས་བདེ་རྩ་དང་། བོད་མིའི་འཛིན་སྐྱོང་བདེ་དོན་ལྷན་ཚོགས། དེ་བཞིན་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བཅས་དེབ་སྐྱེལ་ཡོད་པའི་ཚོགས་པ་གསུམ་གྱི་འགན་འཛིན་ལྷན་ཚོགས་ཤིག་ཟླ་བ་འདིའི་ཕྱི་ཚེས་26དང་27ཉིན་གཉིས་རིང་གངས་སྐྱིད་བཀའ་ཤག་ཚོགས་ཁང་དུ་ཚོགས་ཡོད་པ་རེད། དེབ་སྐྱེལ་ཡོད་པའི་ཚོགས་པ་གསུམ་པོ་དེ་དག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོས་དཔལ་འབྱོར་བཀའ་བློན་དང་དྲུང་ཆེ། དེ་བཞིན་ཚོགས་པ་སོ་སོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་ཚོགས་བཅར་ཞུས་གནང་འདུག་ཉིན་གཉིས་ཀྱི་འགན་འཛིན་ལྷན་ཚོགས་དེ་གྲུབ་རྗེས་འབྲེལ་ཡོད་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དེབ་སྐྱེལ་ཚོགས་པའི་འགན་འཛིན་བསྟན་འཛིན་ལེགས་གྲུབ་ལགས་ཀྱིས་འགན་འཛིན་ལྷན་ཚོགས་དེ་དང་འབྲེལ་བའི་སྐོར་གསུངས་དོན། དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་འོག་ལ་སྤྱིར་བཏང་ཚོགས་པ་དེབ་སྐྱེལ་ཡོད་པའི་ལས་ཁུངས་གསུམ་ཡོད་རེད། གསུམ་དེ། གསུམ་པོ་དེ། གཅིག་དེ་གོང་ས་མཆོག་ཡིད་ཆེས་དགེ་རྩ་བྱས། གཅིག་དེ་ནི་བོད་མིའི་འཛིན་སྐྱོང་བདེ་དོན་ལྷན་ཚོགས་ཚོགས་པ་བྱས། གསུམ་པ་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར། ད་དབྱིན་ཇིའི་ནང་ཞུས་པ་ཡིན་ན། SARD Trust and TOS དེབ་སྐྱེལ་ཚོགས་པ་གསུམ་ཡོད་རེད་པ། ད་གཙོ་བོ་དཔལ་འབྱོར་ལས་ཁུངས་ཀྱི་ལས་གཞི། ལས་དོན་སྤེལ་ཕྱོགས་དེ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཐག་གཅོད་ཡོང་གི་ཡོད་རེད་དེ། ཡིན་ནའི་གི་ཁོ་ལས་ཁུངས་དཔལ་འབྱོར་ལས་ཁུངས་ཀྱི་ལས་ཁུངས་ཀྱི་འོག་ལ་ཚོགས་པ་དེབ་སྐྱེལ་གསུམ་ཡོད་དུས་ཙམ་པ་ལ། དེབ་སྐྱེལ་ཚོགས་པ་སོ་སོའི་གི་ཁྲིམས་དང་སྒྲིག་གཞི་དང་བསྟུན་བྱས་འགྲོ་དགོས་དུས་ཙམ་པ་ལ། ཨ་ནི་དེབ་སྐྱེལ་ཚོགས་པ་གི་སྒྲིག་གཞི་ནང་བཞིན་བྱས་ང་ཚོ་ད་འགན་འཛིན་ལྷན་ཚོགས་ཚོགས་དགོས་ཡ་རེད་རོ། ལོ་འཁོར་ཚོགས་ཆེན་ཚོགས་དགོས་ཡ་རེད། ཨ་ནི་གྲོས་གཞི་གྲོས་ཆོད་ཁག་བཞག་དགོས་ཡ་རེད། ད་དེ་དེབ་སྐྱེལ་ཚོགས་པ་ལ་སྙན་འབུལ་ཞུ་ཡ་དང་ཆ་ཚང་ཞིག་ང་ཚོ་ད་ཡིག་ཐོག་ནས་བཞག་དགོས་ཀྱི་ཡོད་རེད། དེ་སྤྱི་ཡོངས་ཀྱི་དེབ་སྐྱེལ་ཚོགས་པའི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཀྱི་ཆ་ནས་འདི་བཞག་དགོས་ཡ་ངེས་པར་དུ་ཆགས་ཀྱི་ཡོད་རེད་རོ། ད་དཔལ་འབྱོར་ལས་ཁུངས་འོག་ལ་དེབ་སྐྱེལ་ཚོགས་པ་གསུམ་ཡོད་དུས་ཙམ་པ་ལ་ང་ཚོ་ལོ་གཅིག་ལ་འགན་འཛིན་ལྷན་ཚོགས་འདི་ཐེངས་གཅིག་ཡང་ན་ཐེངས་གཉིས་སྣ་ཚོགས་ཚོགས་དགོས་ཀྱི་ཡོད་རེད། ད་འདི་འགན་འཛིན་ལྷན་ཚོགས་ཚོགས་སྟངས་འདི་ང་ཚོའི་དུས་ཚོད་འདི་ད་ཡ་ཚོགས་གཙོ་སྐུ་ངོ་སྲིད་སྐྱོང་མཆོག་རེད་རོ། ཨ་ནི་ཚོགས་གཞོན་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་ལ་དུས་ཚོད་ཡ་ཞུས་བྱས། ཨ་ནི་དུས་ཚོད་ག་དུས་གཏན་འབེབས་བྱུང་བ་ཡིན་ནའི་གི་རོ། དེ་དུས་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་གནང་གི་ཡོད་རེད། ད་འགན་འཛིན་ལྷན་ཚོགས་འདི་ད་ལོ་འདྲ་པོ་ཆ་བཞག་པ་ཡིན་ན། ད་སྤྱི་ཟླ་3པའི་ཚེས་26དང་27ཉི་མ་གཉིས་ཀྱི་ནང་ལ་ཨ་ནི་དཔལ་འབྱོར་ལས་ཁུངས་ཚོགས་པ་གསུམ་གྱི་འགན་འཛིན་ལྷན་ཚོགས་ཚོགས་ཡོད་རེད། ད་ཚོགས་པ་འདིའི་ནང་ལ་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་དང་གྲོས་གཞི་ག་རེ་ག་འདྲ་ག་འདྲ་ཞིག་སླེབས་ཀྱི་ཡོད་རེད་ལབ་ནས་ཅིག་ཞུས་པ་ཡིན་ན་རོ། མདོར་བསྡུས་འདྲ་ཞུས་པ་ཡིན་ན། ད་འགན་འཛིན་ལྷན་ཚོགས་རིམ་པ་མང་པོ་ཚོགས་ཡོད་རེད་བ། ད་ལྟ་བར་དུ་རིམ་པ་མང་པོ་ཚོགས་ནས་དེ་སྔ་ཚོགས་རྒྱུ་གི་གྲོས་གཞི་གྲོས་ཆོད་གཏན་འབེབས་གནང་ཡ་དེ་གཅིག་བྱས་རེད་བ། དེའི་ནང་ལོགས་ལ་ལས་གཞི་ཁག་དེ་སྔ་ང་ཚོ་གི་གྲོས་ཆོད་ནང་ལ་ཕྱག་བསྟར་གནང་དགོས་ཀྱི་ཡོད་རེད་ཟེར་ནས་འཁོད་ཡོད་པ་ཡིན་ན། དེ་ཚོ་ཕྱག་བསྟར་གནང་ཡོད་དམ་མེད་ཀྱི་ང་ཚོ་གི་དབྱིན་ཇི་ནང་ཞུས་པ་ཡིན་ན་action taken report འདི་ཡ་འགན་འཛིན་ལྷན་ཚོགས་ཚོགས་མི་ནང་ལ་སྙན་འབུལ་ཞུ་ཡས་བྱས་རེད་བ། དེ་ནས་ཨ་ནི་འཆར་ལོའི་སྔོན་རྩིས་ད་2014་15ད་ལྟ་ང་ཚོ་སླེབས་ཡོང་གི་རེད་བ། 2014་15ནང་ལ་ནི་སྔོན་རྩིས་གཏན་འབེབས། ཚོགས་པའི་གི་ལོ་14་15ནང་ལོ་འཁོར་གྱི་འགྲོ་སོང་ག་ཚོད་ག་ཚོད་བཏང་དགོས་ཡོད་མེད། དེ་ལ་ཕན་པའི་ཡོང་འབབ་ག་ཚོད་ཡོད་མེད། སྔོན་རྩིས་གཏན་འབེབས་དེ་ཆ་ཚང་ཞིག་གནང་གི་ཡོད་པ་རེད། འདི་ནས་ཚོགས་པའི་གི་དམིགས་ཡུལ་དང་མཐུན་པའི་གི་ལས་གཞི་གསར་པ་ག་རེ་ག་རེ་སྤེལ་དགོས་ཀྱི་འདུག་ང་ཚོས་རེད་བ། ཚོགས་པའི་གི་དམིགས་ཡུལ་དང་ང་ཚོས་ཚོགས་པའི་གི་ལས་གཞི་ག་རེ་སྤེལ་བ་ཡིན་ནའི་ཚོགས་པ་སོ་སོ་དང་པོ་དེབ་སྐྱེལ་གནང་དུས་ཙམ་པ་ལ་དམིགས་ཡུལ་འདི་དང་འདི་ འདིའི་ཐོག་ལ་ང་ཚོ་ལས་ཀ་བྱེད་ཀྱི་ཡིན་ཟེར་ན་དེབ་སྐྱེལ་ཞུས་ཡོད་རེད་བ། དེའི་དེབ་སྐྱེལ་འདི་དམིགས་ཡུལ་འདི་གི་རྒྱ་ལས་མ་བརྒལ་བ་ཅིག་ཚོགས་པའི་ལས་དོན་སྤེལ་དགོས་ཀྱི་ཡོད་རེད། བྱས་ཙང་འོ་འདི་གཞིར་བཟུང་ང་ཚོ་ལས་གཞི་གསར་པ་ག་རེ་ག་རེ་སྤེལ་དགོས་ཀྱི་འདུག་ད་དེ་ཚོ་འགན་འཛིན་ལྷན་ཚོགས་ཀྱི་ནང་ལ་གྲོས་བསྡུར་གནང་བྱས་ཐག་གཅོད་གནང་གི་ཡོད་རེད། ཨ་ནི་ཚོགས་པའི་གི་ལོ་འཁོར་རྩིས་ཁྲ་དང་རྩིས་ཞིབ་ཟིན་པའི་གི་སྙན་ཐོ་དེ་ཚོ་ལ་ཞིབ་འཇུག་གནང་། འོ་དེ་ཚོ་གཏན་འབེབས་གནང་ཡ་འདི་ད་འགན་འཛིན་ལྷན་ཚོགས་ཚོགས་དུས་ཙམ་པ་ལ་གྲོས་གཞི་འདིའི་ཁག་ནང་ལ་ཨ་ནི་གཏན་འབེབས་འདྲ་ཞིག་གནང་བྱས་ཚང་མས་ཀྱི་ཨ་ནི་གྲོས་ཆོད་ག་རེ་བཞག་གནང་དགོས་ནི་བཞག་གནང་གི་ཡོད་རེད། སྤྱིར་བཏང་ཊ་རསི་ང་ཚོ་གོང་ས་མཆོག་ཡིད་ཆེས་དགེ་རྩ་ཞེས་ཡོད་རེད་བ། ད་ལྟ་His Holiness Dalai Lama Charitable Trust ལབ་ཡ་འདི་ད་ཚོགས་པ་དེབ་སྐྱེལ་རྙིང་ཤོས་ཅིག་རེད། 1964་ལོ་ལ་དེབ་སྐྱེལ་གནང་བ་ཞིག་རེད་ཤག་རེད་བ། ད་འདིའི་གི་མ་རྩ་གཙོ་བོ་དེ་སྔོན་མ་གོང་ས་མཆོག་བོད་ནས་ཚུར་རྒྱ་གར་ལ་1956་ལོ་ལ་ཕེབས་ཡོང་དུས་ཙམ་པ་ལ་གསེར་ཁ་ཤས་ཤིག་བསྣམས་ཡོད་གསུངས་འདུག་བ། དེའི་གསེར་དེ་གི་ད་ཊ་རསི་དེ་ཚོགས་པ་བཙུགས་ཡ་ལ་མ་རྩ་གནང་བྱས། ཚོགས་པ་ད་དང་ཤོས་དེ་ཊ་རསི་དེ་བཙུགས་གནང་ཤག་རེད་བ། དེའི་རྗེས་ལ་ཊོས་1988་ལོ་ལ་ཊོས་དེ་དེབ་སྐྱེལ་གནང་ཤག་གསར་དེ་ད་ལྟ་ད་ཚོགས་པ་གསུམ་གྱི་ནང་ནས་གསར་ཤོས་དེ་གསར་ཆགས་བསྡད་ཡོད་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཡས་དེ་1997་ལོ་ལ་དེབ་སྐྱེལ་གནང་བ་ཞིག་རེད་ཤག་དེ་ཁ་སང་ང་ཚོ་ཏ་རིག་26་དང་26་ཉིན་ལ་གསར་དང་ཊོས་ཀྱི་ཚོགས་འདུ་ཚོགས་གནང་བ་རེད། 27་གྱི་ཉིན་ལ་གོང་ས་མཆོག་ཡིད་ཆེས་དགེ་རྩ་གི་ཚོགས་འདུ་ཚོགས་གནང་བ་རེད། དེབ་སྐྱེལ་ཚོགས་པ་གསུམ་དེ་དག་གིས་ལོ་རེར་འགན་འཛིན་ལྷན་ཚོགས་ཐེངས་གཅིག་གམ་ཡང་ན་གཉིས་ཚོགས་ཀྱི་ཡོད་པ་རེད། ཐེངས་འདིའི་འགན་འཛིན་ལྷན་ཚོགས་དེ་གོང་ས་མཆོག་གི་ཡིད་ཆེས་དགེ་རྩའི་ཐོག་ཐེངས་107་པ་དེ་ཆགས་ཀྱི་ཡོད་པ་དང་། བོད་མི་འཛིན་སྐྱོང་བདེ་དོན་ལྷན་ཚོགས་ཀྱི་ཐོག་ཐེངས་25་པ། དེ་བཞིན་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཐོག་ཐེངས་23་པ་དེ་ཆགས་ཀྱི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་24་དང་25་ཉིན་གཉིས་ཀྱི་རིང་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལྟར་གཞི་རིམ་གོང་མ་འཛིན་རིམ་11་དང་12་ཀྱི་འབྱུང་རིག་སྡེ་ཚན་གྱི་བསླབ་གཞི་རྩ་འཛིན་གྱི་གཏན་འབེབས་ཚོགས་འདུ་ཞིག་ས་རཱ་བོད་ཀྱི་མཐོ་སློབ་ཏུ་བསྐོང་ཚོགས་གནང་འདུག་ཚོགས་འདུ་དེའི་ཐོག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་ཤེས་རིག་ལས་ཁུངས་ཀྱི་བསླབ་གཞི་རྩ་འཛིན་བཟོ་འགོད་པ། སློབ་དེབ་རྩོམ་སྒྲིག་པ། སམ་བྷོ་ཊ་དང་རྡ་ས་བོད་ཁྱིམ་ཁྱབ་ཁོངས་ཀྱི་འཛིན་རིམ་11་དང་12་ཀྱི་འབྲེལ་ཡོད་དགེ་རྒན་དང་ཆེད་ལས་མཁས་དབང་མི་སྣ་བཅས་ཚོགས་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་སྐབས་སྡེ་ཚན་ཆ་བགོས་ཀྱིས་འཛིན་རིམ་11་དང་12་ཀྱི་ལོ་རྒྱུས་རིག་པ་དང་ས་ཁམས་རིག་པ། སྲིད་དོན་ཚན་རིག་པ་བཅས་ཀྱི་བསླབ་གཞི་གཏན་འབེབས་དང་སློབ་ཚན་འཆར་འགོད་གནང་ཡོད་པ་མ་ཟད། གོང་གསལ་བསླབ་གཞི་ཁག་གི་ནང་བོད་ཀྱི་ལོ་རྒྱུས་དང་སེམས་ཁམས་རིག་པ། བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་སོགས་བོད་ཀྱི་ཆབ་སྲིད་དང་དཔལ་འབྱོར། རིག་གཞུང་གསུམ་དང་འབྲེལ་བའི་ནང་དོན་མང་པོ་ཞིག་གསར་འཛུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་གཏན་འབེབས་གནང་བའི་བསླབ་གཞི་རྩ་འཛིན་དེ་བཀའ་ཤག་ལ་མཐའ་མའི་གཏན་འབེབས་ཆེད་དགོངས་འབུལ་ཞུ་རྒྱུ་དང་། བཀའ་ཤག་ནས་གཏན་འབེབས་གནང་མཚམས་སློབ་དེབ་རྩོམ་སྒྱུར་གྱི་ལས་འཆར་རིམ་བཞིན་སྤེལ་འཆར་ཡོད་འདུག་ཕྱི་ལོ་2008་ལོ་ནས་ཤེས་རིག་ལས་ཁུངས་ཀྱི་གཞི་རིམ་སློབ་གྲྭའི་བསླབ་གཞི་རྩ་འཛིན་དང་སློབ་ཚན་འཆར་འགོད་རིམ་པ་གནང་ཡོད་ཅིང་། ཐེངས་འདིའི་གཞི་རིམ་གོང་མའི་འབྱུང་རིག་བསླབ་གཞི་རྩ་འཛིན་གཏན་འབེབས་གནང་རྗེས། དམའ་རིམ་ནས་འཛིན་རིམ་12་བར་གྱི་བསླབ་གཞི་རྩ་འཛིན་ཡོངས་རྫོགས་གཏན་འབེབས་ལེགས་གྲུབ་ཟིན་གྱི་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་11་ནས་22་བར་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བདུན་པ་དེ་ཚོགས་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཀྱི་གླེང་མོལ་ལེ་ཚན་གྱི་ནང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འགྲོ་སྟངས་འགྲོ་ལུགས་སྤྱི་དང་། ལྷག་པར་དུ་ཉེ་དུས་མཇུག་སྒྲིལ་བའི་སྐབས་15་པའི་གྲོས་ཚོགས་ཚོགས་འདུ་བདུན་པ་སྔོན་རྩིས་གྲོས་ཚོགས་སྐོར་ལ་གླེང་མོལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཉེ་ལམ། ཟླ་བ་འདིའི་ཚེས་11་ནས་ཚེས་22་བར་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དེ་ཚུགས་ཡོད་པ་རེད། དེ་རིང་རེས་གཟའ་པ་སངས་གླེང་མོལ་གྱི་ལས་རིམ་འདིའི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་སྤྱི་དང་། ལྷག་པར་དུ་ཉེ་དུས་མཇུག་སྒྲིལ་བའི་སྐབས་15་པའི་གྲོས་ཚོགས་ཚོགས་དུས་བདུན་པ། སྔོན་རྩིས་གྲོས་ཚོགས་དེ་དང་འབྲེལ་བའི་སྐོར་གླེང་མོལ་ཞུ་རྒྱུ་ཡིན། དེ་རིང་བརྗོད་གཞི་འདི་དང་འབྲེལ་བའི་ཐོག་ལས་རིམ་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། དེ་བཞིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་འཕྲིན་ལས་རྒྱ་མཚོ་ལགས་བཅས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་གྱི་དྲི་བ་དང་པོ་འདི་གྲོས་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་དང་པོ་འདི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཞུ་ཆོག་ཅིག་ང་ཚོ་ཡོངས་གྲགས་སུ་སྤྱི་ཟླ་3་པའི་གི་གྲོས་ཚོགས་འདི་ལ་ཡང་སྔོན་རྩིས་ཀྱི་གྲོས་ཚོགས་བྱས། སྤྱི་ཟླ་9་པའི་གི་གྲོས་ཚོགས་འདི་ལ་ཡང་ལས་བསྡོམས་ཀྱི་གྲོས་ཚོགས་ཞེས་བྱས་ཨ་ནི་ང་ཚོ་ལུགས་སུ་ལབ་བསྡད་ཡོད་རེད། སྔོན་རྩིས་ཀྱི་གྲོས་ཚོགས་དང་ལས་བསྡོམས་ཀྱི་གྲོས་ཚོགས་ཟེར་ཡ་དེ་གཙོ་བོ་ག་རེ་ག་རེ་ཡིན་ན་འདི་གཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་དང་པོ་འདི་ལ། ད་འདི་གནས་སྟངས་དེ་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་ཐོག་མ་ང་ཚོ་སྔོན་རྩིས་དང་ལས་བསྡོམས་ཀྱི་དུས་ཚོད་དེ་ད་མཉམ་དུ་མཉམ་དུ་འགྲོ་བསྡད་ཡ་གནས་སྟངས་ཅིག་ཆགས་ཡོད་རེད། ཡིན་ན་2007་ནས་བཟུང་སྟེ་ང་ཚོ་གི་སྡེ་ཚན་གཉིས་ཕྱེ་བྱས། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་གི་ལས་བསྡོམས་དེ་ད་སྤྱི་ཟླ་9་པ་ནང་ལ་ཡ་གྲོས་ཚོགས་ལ་ཕུལ་དགོས་ཡ། ད་གྲོས་ཚོགས་ལ་ལས་བསྡོམས་བསྡུས་པ་དེ་མ་ཕུལ་སྔོན་ལ་ལས་བསྡོམས་རྒྱས་པ་དེ་སྤྱི་འཐུས་རྒྱུན་ལས་ལ་ཕུལ། སྤྱི་ཟླ་6་པའི་ཟླ་མཇུག་ལ་ཡ་སྤྱི་འཐུས་རྒྱུན་ལས་ལ་ཕུལ། སྤྱི་འཐུས་རྒྱུན་ལས་ཀྱིས་དེ་ལ་ཞིབ་འཇུག་མཐིལ་ཕྱིན་པ་བྱས། དེ་ལ་ཡང་སྙན་ཐོ། གནད་དོན་སོ་སོ་ལ་བསྟུན་པའི་སྙན་ཐོ་བཏོན་ཡ་དང་། སྤྱི་ཟླ་9་པའི་ནང་ལ་འབྲེལ་ཡོད་བཀའ་བློན་སོ་སོ་གིས་ལས་བསྡོམས་བསྡུས་པ་དེ་ཡར་ཕུལ་ནས། ལས་བསྡོམས་སྐོར་ལ་གོ་བསྡུར་ཆ་ཚང་བྱེད་ཡག་གི་གནས་སྟངས་ཅིག་ཡོད་དུས་ཨ་ནི་སྤྱི་ཟླ་9་པ་གི་གྲོས་ཚོགས་དེ་ལས་བསྡོམས་ཀྱི་གྲོས་ཚོགས་ཐོག་བྱས་ནས་ཆགས་ཀྱི་ཡོད་རེད། སྤྱི་ཟླ་3་པ་དེ་ད་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་གསུང་ཡ་དེ་ བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གིས་ལོ་གཅིག་གི་འགྲོ་གྲོན་ག་ཚོད་བཏང་དགོས་ཀྱི་ཡོད་པ། དེ་ཚོའི་ཡོང་སྒོ་ག་ཚོད་ཡོད་པ་དེ་གི་གནས་སྟངས་ཆ་ཚང་གི་གྲོས་ཚོགས་ནང་ལ་སྙན་སེང་ཞུས་པ་དང་། དེ་ནང་བཞིན་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་དེ་ལ་ལྟོས་པའི་གི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་གི་གནས་སྟངས་ཐོག་ནས་ད་ཡོང་འབབ་དང་འགྲོ་གྲོན་ཆ་ཚང་སྤྱི་འཐུས་ལྷན་ཚོགས་ཀྱིས་མ་མཁྱེན་པ་མེད་པ་བྱེད་དགོས་ཀྱི་ཡོད་དུས། དེ་གནས་སྟངས་ལ་ལྟོས་ནས་ཨ་ནི་གྲོས་ཚོགས་ཀྱི་འགྲོ་ལུགས་ནང་བཞག་དགོས་དུས། ད་ཅིག་གྲོས་ཚོགས་ཀྱི་ལས་འགན་གཙོ་བོ་འདྲ་བོ་དེ་ཚོགས་དུས་དེ་གཉིས་ལ་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱིས་རེད། དེ་མ་གཏོགས་ཀྱི་ད་ཅིག་ཆ་རྐྱེན་གྱི་ཡང་གཞུང་འབྲེལ་གྲོས་ཆོད་གྲོས་འཆར་རེད། དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ། ཁྲིམས་བཟོའི་ལས་དོན་དེ་ཚོ་ཆ་རྐྱེན་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་དེ་ནས་དྲི་བ་གཉིས་པ་དེ་སྐུ་ངོ་འཕྲིན་ལས་རྒྱ་མཚོ་ལགས་ཞུ་ཡ་ཡིན། ད་ལོ་སྔོན་རྩིས་ནང་ལོགས་ལ་ཧིན་སྒོར་ས་ཡ་1890་ལྷག་གྲོས་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་ཡོད་རེད། འདི་ལོའི་སྔོན་རྩིས་འདིའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གཙོ་བོ་གང་དང་གང་གི་ཐོག་ལ་འགྲོ་གྲོན་བཏང་ཡ་འདི་མང་བ་བཞག་ཡོད་རེད། རྣམ་པ་ཚང་མས་མཁྱེན་གསལ་རེད། དཔལ་ལྡན་བཀའ་ཤག་གི་སྔོན་རྩིས་གསུང་བཤད་ནང་ལ། ལས་དོན་གཙོ་བོ་དེ་ཅིག་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཆབ་སྲིད་ཀྱི་ལས་དོན་རེད། དེ་བཞིན་དུ་ཨ་ནི་ང་རང་ཚོ་གི་བོད་ཕྲུག་གི་ཤེས་ཡོན་གྱི་ལས་དོན་ཁག་ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་ད་ལས་འཆར་ཁག་བྱས་བྱས་དེ་ཚོ་ཁག་བཅས་གསུམ་འདྲ་བོ་ཅིག་དམིགས་བསལ་གྱི་གཙོ་བོ་དེ་གསུམ་ཟིན་ཡོད་རེད། ལགས་སོ། དེ་ནས་སྤྱི་འཐུས་འཇམ་དབྱངས་མཚོ་དཀར་ལགས་ཞུ་ཡ་ཡིན། ད་ལོའི་སྐབས་15་པའི་གྲོས་ཚོགས་ཚོགས་དུས་བདུན་པ་འདི་ནང་ལོགས་ལ་གཞུང་འབྲེལ་གྱི་གྲོས་ཆོད་ཁག་ཅིག་བཞག་ཡོད་རེད། གྲོས་ཆོད་གཙོ་བོ་གང་དང་གང་བཞག་ཡོད་མེད་དེ་གཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་སྐབས་15་པའི་གྲོས་ཚོགས་ཚོགས་དུས་བདུན་པའི་སྐབས་ལ་གྲོས་ཆོད་མང་པོ་ཅིག་བཞག་ཡོད། ད་གྲོས་ཆོད་གཙོ་བོ་ཟེར་ན་དང་པོ་དེ་ང་ཚོ་ཁོ་རང་མ་ལས་རིམ་འགྲོ་སྟངས་ནས་ཅིག་བྱས་པ་ཡིན་ན། ང་ཚོ་མྱ་ངན་གྱི་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་བཞི་བཞག་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གཉིས་བཞག་ཨ་ནི་དེ་བར་དུ་ཡང་དུས་ཚོད་གཞན་པ་གཅིག་ནས་ཨ་ནི་ང་ཚོ་དོལ་རྒྱལ་སྐོར་དང་འབྲེལ་ཡོད་ཀྱི་ཨ་ནི་དོན་ཚན་ལྔ་ཡོད་ཆོག་གི་གྲོས་ཆོད་གཅིག་བཞག་པ་རེད། ད་གཙོ་བོ་དེ་ཚོ་ཆགས་བསྡད་ཡོད་རེད། ད་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་བཞི་དེ་ནང་ལོགས་ད་གཙོ་བོ་དཔེ་ཆ་བཞག་ན་ང་ཚོ་དགེ་ལུགས་ཀྱི་སྤྱི་ཟུར་ད་ལྟ་གོ་དགའ་ལྡན་ཤར་རྩེ་ནས་ཡིན་པ་ཨ་ནི་གོ་ག་ས་བློ་བཟང་དབང་རྒྱལ་ལགས་དང་ཨ་ནི་མདོ་སྨད་ཀྱི་སྤྱི་ཟུར་དགེ་འདུན་སྦྱིན་པ་ལགས་ཁོང་རྣམ་པ་གཉིས་མྱ་ངན་གྲོས་ཆོད་བཞག་པ་རེད། ཨ་ནི་དེའི་སྐབས་ལ་རང་ལུས་མེར་སྲེག་བཏང་ནས་བློ་བཟང་དཔལ་ལྡན་ལགས་ཨ་ནི་སྤྱི་ཡོངས་ནས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ལ་མྱ་ངན་གྲོས་ཆོད་བྱས། ཨ་ནི་དེའི་རྗེས་ལ་ང་ཚོ་ཡང་བསྐྱར་མྱ་ངན་གྲོས་ཆོད་གཞན་པ་ཅིག་ད་ལྟ་འཇིགས་མེད་བསྟན་འཛིན་མྱ་ངན་དེ་གྲོངས་པ་དང་ཨ་ནི་སྤྱི་ཡོངས་ནས་ཡང་མྱ་ངན་གྲོས་ཆོད་དེ་འདྲའི་ཅིག་རྗེས་དྲན་གྲོས་ཆོད་གྲོས་ཆོད་དེ་གཉིས་འཁེལ་བ་རེད། ད་ཨ་ནི་དོལ་རྒྱལ་སྐོར་དེ་ལ་སྤྱིར་བཏང་ང་ཚོ་གི་གཟའ་ཟླ་བ་ལ་ཨ་ནི་མཉམ་དུ་འཁེལ་བ་རེད། དེ་ལ་ཡང་དོན་ཚན་ལྔ་ཁོ་རང་ཁོ་རང་རིམ་པས་བྱས་ནས་མར་བསྒྲིགས་བཞག་ཡོད་ལགས་འོང་། ལགས་སོ། དེ་ནས་སྐུ་ངོ་འཕྲིན་ལས་རྒྱ་མཚོ་ལགས་ཞུ་ཡ་ཅིག་ལ། ད་རེས་2013་ནས་2014་བྱས། 2014་ནས་2015་དེའི་བར་གྱི་སྔོན་རྩིས་ལོ་གཉིས་འདི་གི་སྔོན་རྩིས་ལ་ཅིག་འཕར་ཆག་གི་ཁྱད་པར་ག་ཚོད་ཕྱིན་ཡོད་པ་ཡིན་ན། ད་ད་ལོའི་2013-14་གི་སྔོན་རྩིས་དང་2014-15་གི་སྔོན་རྩིས་ཀྱི་ཅིག་འཕར་ཆག་འདྲ་བོ་དེ་ཞུས་པ་ཡིན་ན་ད་ལོ་ཨ་ནི་ཅིག་ས་ཡ་279་ལྷག་ཙམ་ཅིག་ད་ལོ་མང་བ་འཕར་ཡོད་རེད་ཞུ་ཡིན། ཨ་ནི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཞུ་ཡ་ཅིག་ལ། འཛིན་སྐྱོང་གི་ད་སྔོན་རྩིས་བཀའ་འཁྲོལ་གཏན་འབེབས་བྱས་པ་ལ་ཡང་གྲོས་ཚོགས་ཀྱི་འཐུས་མི་གི་གྲུབ་ཆ་ག་ཚོད་ལོངས་དགོས་ཀྱི་ཡོད་ན། ད་ང་ཚོ་སྔོན་རྩིས་གཏན་འབེབས་བྱེད་ཡ་བཀའ་འཁྲོལ་གནང་སྟངས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་52་པའི་ནང་ལ་ཆ་རྐྱེན་དེ་ཡོད་རེད། དེ་ཆ་རྐྱེན་དེ་འོག་ནས་ད་འཛིན་སྐྱོང་གི་ཅིག་ད་གྲོས་ཚོགས་ནང་ལ་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་དང་དེ་ནང་བཞིན་སྔོན་རྩིས་ལས་འཆར་ཆ་ཚང་ཕུལ་ཚར་བའི་གཞུག་གུ་ལ། ད་སྡེ་ཚན་རེ་རེ་བཞིན་ནས་དངོས་གནས་བྱས་པ་ཡིན་ན་འོས་ཤོག་བསྡུ་གི་བསྡུ་གི་འགྲོ་དགོས་ཀྱི་རེད། འོས་ཤོག་བསྡུ་བ་བྱས་པ་ལ་གྲོས་ཚོགས་ཀྱི་འཐུས་མི་ཅིག་ད་རྩ་འབོར་དང་ངོ་ཡོད་དང་དེ་འདྲའི་གི་སུམ་ཆ་དང་དེ་འདྲའི་གི་གནས་སྟངས་ཡོད་མ་རེད། མང་མོས་ཀྱི་ཐོག་ནས་ཨ་ནི་ཐག་གཅོད་བྱུང་བ་ཡིན་ན་འགྲིག་གི་ཡོད་རེད། ལགས་འོང་། ཨ་ནི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་གཏན་འབེབས་ཀྱི་དེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲའི་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་དེ་འདྲས་བྱེད་པའི་སྐབས་སུ་ལ་ཡང་ཨ་ནི་གྲོས་ཚོགས་འཐུས་མི་གི་གྲུབ་ཆ་ག་ཚོད་ཅིག་ལོངས་དགོས་ཀྱི་ཡོད། ད་དེ་ལ་མ་འདྲ་བ་ཁ་ཤས་ཅིག་ཡོད་རེད། གནད་འགག་ཆེ་ཤོས་དེ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས། བཅའ་ཁྲིམས་དོན་ཚན་དང་པོ། བཅའ་ཁྲིམས་ཀྱི་སྔོན་གླེང་དེ་ནང་བཞིན་དོན་ཚན་དང་པོ་དང་གསུམ་པ། དེ་ནས་དེ་ནང་བཞིན་གྱི་དོན་ཚན་བཞི་པ། ལེའུ་གཉིས་པའི་ནང་གཉིས་པ་ཆ་ཚང་ལེའུ་གསུམ་པ་ཆ་ཚང་དེ་གའི་ལ་སྤྱི་འཐུས་རྩ་འབོར་གྱི་བཞི་ཆ་གསུམ་དགོས་ཀྱི་རེད། སྤྱི་འཐུས་ད་དཔེར་ན་44་ཡོད་པ་ཡིན་ན་དེ་ནང་ནས་ད་33་ཆ་ཚང་གི་རྒྱབ་སྐྱོར་བྱེད་དགོས་ཡ་དེ་ཚོ་གནད་འགག་ཆེ་དེ་བྱས། དེ་ལས་གཞན་པའི་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་གཞན་པ་དེ་ཚོ་ལ་ རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། ད་ད་ལྟ་འདྲ་བོ་ཅིག་ཡིན་ན་ང་ཚོ་གི་རྩ་འབོར་གསུམ་ཆ་གཉིས་དེ་ད་རྩ་འབོར་44་ལ་ཆ་བཞག་པ་ཡིན་ན་29་ཆ་སྙོམས་དེ་བྱེད་ཀྱི་ཡོད་རེད། ད་དེ་ལས་གཞན་པའི་གི་ཁྲིམས་དང་སྒྲིག་གཞི་གཞན་པ་དེ་ཚོ་ལ་མང་ཆེ་བ་ལ་ངོ་ཡོད་ཀྱི་གསུམ་ཆ་གཉིས། སྤྱི་འཐུས་ག་ཚད་འཛོམས་ཡོད་པ་ཡིན་ན་དེའི་ནང་ནས་དུམ་བུ་གསུམ་བྱས་པའི་གི་དུམ་བུ་གཉིས་ཀྱི་རྒྱབ་སྐྱོར་དེ་དགོས་ཀྱི་ཡོད་རེད། དེ་ནས་ཡང་ཁ་ཤས་ཅིག་ལ་མང་མོས་ཀྱིས་འགྲིག་གི་ཡོད་རེད། ད་མང་མོས་ཕལ་པ་གིས་འགྲིག་པ་ཡང་ཁ་ཤས་ཅིག་ཡོད་རེད། ལགས་སོ། ནས་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ནི་ད་རེས་གྲོས་ཚོགས་ཚོགས་དུས་བདུན་པ་འདི་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་གསར་པ་ནང་ལ་ཚུགས་པ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཕེབས་བྱས་ཨ་ནི་དབུ་འབྱེད་གནང་བ་བྱས་ད་ག་ནང་བཞིན་གྱི་ནི་བཀའ་སློབ་ལམ་སྟོན་དུ་ཕེབས་ཡོད་པ་རེད། ༸གོང་ས་མཆོག་གིས་སྐབས་དེ་དུས་བཀའ་སློབ་གནང་ཡ་གཙོ་བོ་གཙོ་བོ་དེ་ག་རེ་ཡིན་ན་འདི་ངོ་སྤྲོད་ཞིག་གནང་རོགས་ཞུ། ལགས་རེད། ད་གཙོ་བོ་གཙོ་བོ་དེ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་སྐྱབས་མགོན་རིན་པོ་ཆེ་གྲོས་ཚོགས་དེ་ནས་ཕེབས་པའི་སྐབས་ལ་ཆབ་སྲིད་འགན་དབང་བཞེས་བསྡད་ཡོད་རེད། ཨ་ནི་དེ་རིང་ཕེབས་པའི་སྐབས་ལ་ཨ་ནི་ཆབ་སྲིད་འགན་དབང་ཚང་མ་ཨ་ནི་སྲིད་སྐྱོང་ལ་རྩིས་སྤྲད་ཚར་བ་རེད། ཨ་ནི་ང་ཡང་ད་ཁོ་རྒན་ཡོལ་རང་ཞུ་ཚར་བ་རེད། ཨ་ནི་སྤྱི་བཏང་གི་འགྲོ་སྟངས་གཅིག་བྱས། ད་གཉིས་པ་དེ་ད་ང་རྒན་ཡོལ་ཞུ་ཚར་བའི་རྗེས་ལ་དགེ་སློང་ཡིན་པ་དང་བོད་པ་ཡིན་པའི་ཆ་ང་རང་ལས་བསྡོམས་སོགས་ནས་ཀྱི་སྐྱོ་བ་ཡིན་ན་ཟེར་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱུན་དུ་གསུངས་བསྡད་ཡ་གི་ད་འགྲོ་བ་མིའི་གི་ཀུན་སྤྱོད་ཡར་རྒྱས་བཏང་ཡ་དེ་ཆོས་ལུགས་གོང་འཕེལ་བཏང་ཡ་དང་ཨ་ནི་བོད་པ་ཡིན་པའི་ཆ་ནས་བོད་དོན་སྒྲུབ་ཡ་ཨ་ནི་ཁས་ལེན་གསུམ་གསུངས་བསྡད་དེ་གསུངས། ཨ་ནི་དེའི་རྗེས་ལ། ད་ང་རང་ཚོའི་བོད་པའི་ཆབ་སྲིད་ཟེར་ནས་མི་འདུག་གཙོ་བོ་དེ་བོད་པའི་སྐད་དེ་ཡི་གེ་དེ་གལ་ཆེན་པོ་ཡིན་པ། ཨ་ནི་ང་རང་ཚོའི་ཆོས་དང་རིག་གཞུང་དེ་སྐད་དེ་ཡི་གེ་ལ་རྩ་བ་བརྟེན་བསྡད་ཡོད་པ། ཨ་ནི་ཆབ་སྲིད་ཆབ་སྲིད་ཟེར་ན་ད་སྐད་དེ་ཡི་གེ་བརྟན་པོ་ཉར་བ་ཡིན་ན་ཨ་ནི་ང་ཚོ་ཚང་མ་ལ་རྡོག་སྒྲིལ་ཐུབ་པ་དང་ཨ་ནི་མ་འོངས་པའི་རྩ་དོན་རྩོད་ཡ་ལ་ཨ་ནི་ཕུགས་རྒྱང་རིང་པོ་གི་བསྡད་ཡོད་པ་དེ་གཅིག་སོང་། དེའི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་གྲོས་ཚོགས་ནས་ཡར་ཕེབས་པའི་སྐབས་ལ་ང་ཚོ་སྤྱི་འཐུས་རིམ་པ་གི་སྐུ་པར་བསྒྲིགས་བཞག་ཡོད་རེད། ཨ་ནི་ད་ལྟ་སྐུ་པར་དེ་ཚོ་མཐོང་དུས་མི་མང་ཆེ་བ་དང་འདས་ཚར་བ་རེད། ཨ་ནི་འདས་ཟིན་པའི་སྤྱི་འཐུས་རྣམ་པ་ཚོ་དང་བཀའ་བློན་རྣམ་པ་ཚོ་དཀའ་ལས་རིམ་པ་བྱས་ནས་བརྒྱབ་ཡོད་རེད། ཨ་ནི་ང་ཚོ་གི་རྩ་དོན་འཐབ་རྩོད་བྱེད་ཡ་དེ་ཁ་གཏད་དེ་རྒྱ་ནག་རེད། ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ང་ཚོ་དེ་འདྲའི་གི་ལ་ཁ་གཏད་འཁེལ་དེའི་སྐབས་ལ་འཛམ་བུ་གླིང་གི་ཁོ་ལ་བརྟེན་དགོས་པའི་གི་ལུང་པ་ཅིག་ལ་ང་ཚོ་ཁ་གཏད་བཅག་དགོས་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་ལ་ང་ཚོ་གི་རྒྱུན་རིང་པོ་བྱས་ནས་ཁ་གཏད་བཅག་དགོས་རེད། ང་ཚོ་གི་ལྷག་བསམ་རྣམ་དག་བྱས་ནས་རྩོད་པ་བྱས་རྗེས་མ་བོད་པ་འདི་ཚོ་ལ་ཁག་རྩ་བ་ཉིད་ནས་མི་འདུག་ལྷག་བསམ་རྣམ་དག་བྱས་སོང་ད་མ་ཡོང་ན་ཁོང་ཚོ་ལ་ཁག་མི་འདུག་ལབ་དགོས་ཀྱི་ཆགས་པ་ཡིན་ན་ང་ཚོའི་བདེན་པའི་བདེན་རྒྱབ་དེ་ཨ་ནི་བརྟན་པོ་བྱས་ནས་གནས་ཐུབ་རེད་ཟེར། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་སྙིང་བསྡུས་འདི་རེད་ལགས། ལགས་སོ། ཨ་ནི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཨ་ནི་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་དེ་མ་ཚུགས་སྔོན་དེ་ལ་ཡ་སྔོན་རྩིས་འཆར་རྩིས་ཚོད་དཔག་ཚོགས་ཆུང་ཞེས་བྱས་ཚོགས་ཆུང་ཅིག་ཟུར་ལ་བཙུགས་ཡོད་རེད། ཚོགས་ཆུང་དེ་འདྲ་ཅིག་བཙུགས་དགོས་ཡས་ཀྱི་རྒྱུ་མཚན་དང་ཨ་ནི་འདི་གི་ལས་དོན་གཙོ་བོ་དེ་ག་རེ་ཡིན་ན་འདི་ཅིག་ངོ་སྤྲོད་གནང་ན་ཞུ། འོ་ད་འདི་སྤྱིར་བཏང་ང་ཚོ་ད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞིའི་ནང་ལ་སྔོན་རྩིས་འཆར་འབུལ་དང་པོ་ད་ལས་ཁུངས་སོ་སོ་གིས་ཨ་ནི་འཆར་འབུལ་གནང་སྟངས་དང་དེའི་གཞུག་གུ་ལ་བཀའ་ཤག་གིས་བཀའ་འཁྲོལ་གནང་སྟངས་དེ་ཚོ་གསལ་པོ་ཡོད་རེད། ད་དེ་ཡིན་དུས་བཀའ་ཤག་གིས་བཀའ་འཁྲོལ་གནང་ཚར་བའི་གཞུག་གུ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཚུར་ཡོང་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ནང་ལ་ཡོང་དུས་ད་ཅིག་ང་ཚོ་སྔོན་རྩིས་ག་འདྲ་ཅིག་ཡིན་ན་སྒོར་མོ་1་མ་གཏོགས་བཏང་དགོས་མེད་ན་དེ་ལ་རྒྱབ་ལྗོངས་དང་རྒྱུ་མཚན་དང་ཟུར་འཛར་དང་ད་དེ་ཚོ་ཆ་ཚང་སྡེ་ཚན་རེ་རེ་བྱས་ནས་ཡོད་རེད། དེ་གའི་ཚང་མ་དེ་གྲོས་ཚོགས་ནང་ལ་ཡོད་ཚད་དེ་རྟ་གླང་དང་ད་དེ་འདྲ་གི་གནས་སྟངས་ཡོང་གི་མེད་དུས་ཨ་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་དེ་གས་ཆ་ཚང་དེ་བསྐྱར་ཞིབ་བྱས་ནས་ཨ་ནི་དེའི་གནད་དོན་དེ་ཚོ་ལ་བསྐྱར་ཞིབ་བྱེད་ཡོང་དུས་ཨ་ནི་གནས་སྟངས་མང་པོ་ཅིག་ཐུག་ནས་ཅིག་ད་སྔོན་རྩིས་དེ་ཚོ་ལ་ཡར་སྤར་དགོས་ཀྱི་ཡོད་ན་འདྲ་མར་གཅོག་དགོས་ཀྱི་ཡོད་ན་འདྲ་དེ་ནང་བཞིན་གྱི་ཨ་ནི་རྒྱབ་ལྗོངས་དེ་ཚོ་ཁ་གསལ་པོ་མེད་པ་དེ་ཚོ་གསལ་པོ་བཟོ་ཡ་དང་འོ་དེ་འདྲའི་གི་གནས་སྟངས་དེ་ཚོ་བྱེད་ཡ་གི་ཆེད་དུ་ཨ་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཟེར་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་རྣམ་པ་གཉིས་ཀྱིས་ཨ་ནི་མི་ལྔ་ལས་གྲུབ་པའི་ཚོགས་ཆུང་ཅིག་ཐུགས་སུ་བཅད་ནས་བསྐོ་གནང་དགོས་རེད། ལགས་སོ། ཨ་ནི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཨ་ནི་གྲོས་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་དང་འབྲེལ་བའི་ཐོག་ནས་ཡང་དྲི་བ་ཅིག་ཞུ་ཡ་ཅིག་ལ་ཡ། གྲོས་ཚོགས་ཤིག་ཚོགས་པ་ལ་སྤྱི་ཡོངས་ཀྱི་འཐུས་མི་གི་གྲུབ་ཆ་ག་ཚོད་ལོངས་དགོས་ཡོད་ན། ཨོ་ད་ང་ཚོ་འགྲོ་སྟངས་བཅས་ཀྱི་ཐོག་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་49འི་ནང་ལ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་པ་ཡིན་ན་འདྲ། དེ་ནང་བཞིན་ད་རྒྱུན་དུ་ཡོད་པའི་གི་སྤྱི་འཐུས་རྒྱུན་ལས་ཚོགས་པ་ཡིན་ན་འདྲ། དེ་ལ་རྩ་འབོར་གྱི་གསུམ་ཆ་གཉིས་ངེས་པར་དུ་འཛོམས་དགོས་ཀྱི་ཡོད་རེད། དེ་མ་འཛོམས་ན་ནི་ཚུགས་ཆོག་གི་ཡོད་མ་རེད། དེ་ཁོ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་ད་དམངས་གཙོའི་ཐོག་ནས་དེ་ཚད་མཐོན་པོ་གི་རྣམ་པ་ཅིག་ཡིན་དུས་འོ་དེ་ཆ་རྐྱེན་དེ་བཏོན་བཞག་ཡོད་རེད། ལགས་སོ། ཨ་ནི་དེ་དང་འབྲེལ་བའི་ཐོག་དྲི་བ་གཅིག་ཞུ་ཡ་ཅིག་ལ་ཡ། ད་ཅིག་གྲོས་ཚོགས་ཅིག་ཚུགས་བསྡད་པའི་སྐབས་སུ་ལ་ཡང་སྤྱི་འཐུས་རྣམ་པ་ཚོ་ཅིག་དགོངས་པ་ཞུས་ནས་འགྲོ་དགོས་ཡ། དཔེར་ན་ཆ་བཞག་ཉི་མ་གཅིག་ཡིན་ན་རེད། ཉི་མ་གཉིས་དེ་འདྲ་འགྲོ་དགོས་དུས་ལས་རིམ་འགྲོ་བཞིན་པའི་སྐབས་སུ་ལ་དགོངས་པ་ཞུ་ཡས་ཀྱི་གནས་སྟངས་ཡོང་གི་ཡོད་རེད། ད་གྲོས་ཚོགས་ཀྱི་ལོ་རྒྱུས་ནང་ལོགས་ལ་ད་སྤྱི་འཐུས་མང་པོ་ཞིག་དགོངས་པ་མཉམ་དུ་ལ་ཞུས་རྗེས་གྲོས་ཚོགས་ཚུགས་མ་ཐུབ་པའི་གི་གནས་སྟངས་དེ་འདྲ་ཅིག་ལོ་རྒྱུས་ནང་ལོགས་ལ་ཆགས་ཡོད་ན། ད་འདི་གནས་སྟངས་དེ་སྤྱིར་བཏང་ད་འགྲོ་སྟངས་བཅས་ཀྱི་ཐོག་ནས་ང་ཚོ་གྲོས་ཚོགས་དེ་དང་པོ་ གསུམ་ཆ་གཉིས་མ་ལོན་ན་ཚུགས་ཆོག་གི་ཡོད་མ་རེད། གསུམ་ཆ་གཉིས་ལོན་ཚར་བའི་གཞུག་གུ་ལ་ད་ཚུགས་བསྡད་པའི་ཁ་ཐུག་འདྲ་བོ་ཅིག་ཆགས། ཨ་ནི་དེ་ནས་གྲོས་ཚོགས་དེ་གསུམ་ཆ་གཉིས་མ་ལོན་པ་འདྲ་བོ་ཅིག་བྱུང་སོང་བ་ཡིན་ན་ཅིག་ད་ལས་རིམ་རྣམ་གཞག་འདྲ་བོ་བཏོན་ནས་དམིགས་བསལ་གྱི་ཟོལ་སྟོན་མཁན་མེད་ན་འདུག་སེ་བྱས་ནས་མར་ལས་རིམ་དེ་འགྲོ་བསྡད་ཀྱི་ཡོད་རེད། ད་ལས་རིམ་རྣམ་གཞག་དང་དེ་འདྲའི་བཏོན་པའི་ཐོག་ནས་བྱུང་བ་ཡིན་ན་དཀའ་ལས་ཁག་པོ་དེ་འདྲའི་ཆགས་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་ད་ང་ཚོ་ད་ང་འདྲ་བོ་ཡིན་ན་སྐབས་14པ་ནས་ཅིག་གྲོས་ཚོགས་ཀྱི་འཐུས་མི་བྱེད་དུས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཏོག་ཙམ་ད་ཁ་ཤས་ཁ་ཤས་གནད་དོན་ད་གལ་ཆེན་པོ་འདྲ་བོ་དང་ཡང་གནད་དོན་ཁ་ཤས་ལ་བརྟེན་ནས་དགོངས་པ་ཞུ་མཁན་དེ་དེ་འདྲ་བྱུང་ནས་ཅིག་ཕྲན་བུ་ཅིག་ད་དུས་ཚོད་ཐུང་ཐུང་དེ་འདྲ་ཚུགས་ཐེངས་གཅིག་སུ་དེ་འདྲ་ཚུགས་མ་ཐུབ་པ་ཐེངས་མ་གཅིག་གཉིས་སུ་བྱུང་མྱོང་བ་རེད། ཡིན་ན་ང་ཚོ་སྐབས་15པའི་སྐབས་སུ་དེ་འདྲའི་གལ་བྱུང་ཡོད་མ་རེད། ལགས་སོ། འདི་ནས་སྐུ་ངོ་འཕྲིན་ལས་རྒྱ་མཚོ་ལགས་ལ་ཞུ་ཡས་ཅིག་ལ། ད་སྔོན་རྩིས་འདི་ང་ཚོ་ལོ་རེ་ནས་ལོ་རེ་དུ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ད་སྔོན་རྩིས་འདི་མང་རུ་འགྲོ་ཡས་ཀྱི་རྒྱུ་མཚན་འདི་ད་དཔེར་ན་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཀྱི་ཡང་ལོ་གཅིག་གི་ལས་དོན་མང་པོ་ཅིག་བང་སྒྲིག་གི་ཡོད་རེད། འདིའི་རྐྱེན་གྱིས་རེད། ཡང་ན་སྤྱི་ཡོངས་ཀྱི་ལོ་གཅིག་ནང་ལོགས་ལ་ཅ་དངོས་སོགས་ཀྱི་ད་གོང་ཚད་འདི་བུ་འཕར་འགྲོ་གི་རེད། འདིའི་རྒྱུ་མཚན་རྐྱེན་གྱིས་རེད། ད་གང་ཅི་རྡོག་རྡོག་དྲི་བ་ཞུ་ཡས་འདི་སྔོན་རྩིས་ལོ་རེ་ལོ་རེ་འཕར་འགྲོ་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ག་པ་ལ་ཐུག་གི་ཡོད་ན། སྔོན་རྩིས་ཡིན་ན་ལོ་རེ་ལོ་རེ་བཞིན་འཕར་དགོས་རྒྱུ་མཚན་གཙོ་བོ་འདྲ་བོ་འདི་ཚང་མས་མཁྱེན་གསལ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ལོ་རེ་བཞིན་གཞི་རྒྱ་ཆེ་རུ་འགྲོ་གི་ཡོད་རེད། ལས་དོན་གཞི་རྒྱ་ཆེ་རུ་འགྲོ་བ་གཞིར་བཟུང་གིས་རྒྱུན་གྲོན་ཡང་མང་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ལས་འཆར་ཁག་ལོ་རེ་བཞིན་མང་འགྲོ་གི་ཡོད་རེད། དེ་ལ་དཔག་པའི་ད་ལྟ་ང་ཚོ་ཡིན་ན་དཔེ་དེ་ཤེས་ཡོན་གྱི་སློབ་ཡོན་རེད། ཉམ་ཐག་གི་འཚོ་སྣོན་རེད། དེ་འདྲས་ཀྱི་པར་ཆས་ཐོག་ནས་ལོ་རེ་བཞིན་དུ་ད་ཅིག་སྔོན་རྩིས་འཕར་དགོས་རྒྱུ་མཚན་གཙོ་བོ་དེ་འདྲ་རང་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ད་རེས་དུས་ཚོད་རྐྱེན་པས་ད་དྲི་བ་མཐའ་མ་འདི་འཇམ་དབྱངས་བསོད་པ་ལགས་ལ་ཞུ་གི་ཡིན། ད་ད་ལོ་འདི་ལོ་སྤྱི་ཟླ་3པའི་གི་ཚེས་22གྲོས་ཚོགས་ཀྱི་ཉིན་མཐའ་མ་དེ་ལ་ཨ་ནི་ཚོགས་གཙོས་ཀྱི་མཇུག་སྡོམ་གསུང་བཤད་གནང་ཡོད་རེད། མཇུག་སྡོམ་གསུང་བཤད་འདི་ནང་ལོགས་ཚོགས་གཙོ་གི་གསུང་ཡས་གཙོ་བོ་འདི་ག་རེ་ག་རེ་ཡིན་ན། ལགས་རེད། ད་ཚོགས་གཙོ་གི་གསུང་ཡས་གཙོ་བོ་དེ་འདི་འདྲ་རེད། ད་ང་ཚོས་བང་རིམ་གྱིས་བསྒྲིགས་པ་ཡིན་ན་དང་པོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚོགས་ཁང་དབུ་འབྱེད་སྐབས་ལ་ཕེབས་པ་རེད། ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གང་གནང་ཡོད་པ་དེ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཉམས་ལེན་བྱེད་དགོས་རེད་ཟེར་ཏེ་དང་པོ་དེ་རེད། གཉིས་པ་དེ་དེ་ནི་ང་ཚོ་གདུང་སེམས་མཉམ་སྐྱེད་གྲོས་ཚོགས་འགོ་བཙུགས་དུས་འཁེལ་བ་རེད། གྲོས་ཚོགས་མཇུག་བསྡུ་དུས་འཁེལ་དགོས་བྱུང་བ་རེད། དེ་ཡང་གཙོ་བོ་བོད་ནང་ཛ་དྲག་གི་གནས་སྟངས་དང་རང་ལུས་མེར་སྲེག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཚང་མ་ཤེས་དགོས་རེད། དེ་ནས་གསུམ་པ་དེ་ད་གོང་དུ་ཞུས་པ་ནང་བཞིན་དོལ་རྒྱལ་སྒང་ལ་གྲོས་ཆོད་བཞག་པ་རེད། ཨ་ནི་འདི་སྒང་ལ་ད་ལྟ་བོད་ནང་གི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་འགྲེལ་བཤད་ཅིག་བརྒྱབ། ཨ་ནི་བཞི་པ་དེ་འདི་རེད། ད་ང་ཚོ་མཚམས་མཚམས་གྲོས་ཚོགས་ནང་ལ་ཁྲིམས་དང་སྒྲིག་གཞི་དེ་འདྲའི་བསྐྱར་བཅོས་དེ་འདྲ་མང་པོ་འཁྱེར་ཏེ་ཕྱི་ལོགས་མི་གིས་བལྟས་པ་ཡིན་ན་ད་ཉི་མ་རྟག་པར་ཁྲིམས་དང་སྒྲིག་གཞི་དེ་གྲོས་ཚོགས་ནས་ག་རེ་བྱས་ནས་བསྐྱར་བཅོས་དེ་འདྲ་འཁྱེར་བསྡད་རེད་བསམ་གྱི་རེད། དེ་ནི་ང་ཚོ་གི་སྐབས་སྐབས་ལ་དགོས་ཡས་ཁོ་ལས་དོན་དེ་འདྲས་ནས་འཁྱེར་དགོས་པ་དེ་འདྲ་ཆགས་བསྡད་ཀྱི་རེད། དུས་མ་དབྱེ་བ་ཞེས། ཨ་ནི་མཐའ་མ་དེ་ལ་དེ་ནི་ང་ཚོ་ད་འཛིན་སྐྱོང་གི་ཐོག་ནས་རེད། ཚང་མ་ལ་ནི་ང་ཚོ་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཚང་མ་གི་ཤུགས་སྣོན་རྒྱག་དགོས་རེད་ཟེར། ད་ཁོ་རང་ད་ཁོང་གི་གསུང་བཤད་ཀྱི་ནང་དོན་རིམ་པ་ནས་བྱས་པ་ཡིན་ན་འདི་འདྲ་ཅིག་ལ་ཚོད་དེ་ཡོད་རེད། དེ་རེད། ལགས་སོ། ད་ད་རིང་དུས་ཚོད་རྐྱེན་པས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། དེ་བཞིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་བཅས་ཡིན། རྣམ་པ་ཚོ་ཚང་མ་ལས་རིམ་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ད་རིང་གི་གསར་འགྱུར་དེ་ཙམ་ཡིན། གཞུང་འབྲེལ་དྲ་ཚིགས་དེ་དག་གི་ཐོག་ནས་བོད་དོན་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་གཟིགས་རྒྱུ་ཡོད། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ། བོད་ཀྱི་སྒྲ་བརྙན་ནང་སྨན་རྩིས་ཁང་གི་ལེ་ཚན་འདིའི་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་ནས་གཟའ་འཁོར་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་འདིའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་28རེས་གཟའ་པ་སངས། བོད་ཚེས་29རེས་གཟའ་སྤེན་པ། བོད་ཟླ་2པའི་ཚེས་1རེས་གཟའ་ཟླ་བ་དང་བོད་ཚེས་4རེས་གཟའ་ཕུར་བུ་བཅས་བཟང་བ་ཡོད། ཞིབ་ཕྲའི་ཁག་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། བདུན་ཕྲག་འདི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་འདིར་གལ་ཆེ་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། གལ་སྲིད་ཕྱོགས་འདི་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་ནང་གི་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་མིན་ལོ་དེར་ཕྱོགས་བཟང་ལྷོ་ནུབ་ཡིན་པས་ཕྱོགས་འདི་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ལེ་ཚན་གཟིགས་མཁན་ཡོངས་ལ་ཐུགས་རྗེ་ཆེ།